ཚང་མ་ལོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་རྣམ་པ་ཚོ་སྐར་མ་གཉིས་གསུམ་ཅིག་ཡང་བརྗོད་ཅིག་སྒུག་རོགས་གནང་། དེ་ཡང་ད་ངས་ད་གིན། དེ་ངས་ལ་ང་འཕྲིན་གཏོང་ཅིག་འགྲོ་ཡིན་པ། འཕྲིན་གཏོང་འདི་རྒྱུགས་རོགས་ཅིག་བསྡུས་ཐུབ་མ་སོང་། སོང་ཙང་ཁྱེད་འཕྲིན་གཏོང་འདི་རྒྱུགས་བསྡུས་བྱས་ཨ་ནི་ང་ལ་ཡང་ཟུར་དུ་འབྲེལ་བ་བྱེད་མཁན་དེ་ཚོ་མཉམ་དུ་ངས་ཟུར་ལ་ཡང་འབྲེལ་བ་གནང་གི་ཡིན། ད་ང་ད་གིན་སྐར་མ་15 20་སྔོན་ལ་འཕྲིན་གཏོང་ཅིག་ངོ་དེབ་ནང་ལ་འཕྲིན་གཏོང་ཅིག་འགྲོ་ཡིན་པ། འཕྲིན་གཏོང་འདི་སྐར་མ་5་རྗེས་ལ་ནི་ངས་རྒྱུགས་བསྡུ་གི་ཡིན། ད་དེ་སྐབས་ལ་ང་ཁ་པར་དཀྱིལ་ལ་ཡང་ཁ་པར་ཅིག་སླེབས་སོང་། ཁ་པར་འདི་གལ་ཆེན་པོ་རོགས་ཅིག་ཡིན་སོང་ཙང་ཁ་པར་འདི་མ་བཅག་རང་བཅག་རོགས་གལ་ཆེ། འབྲེལ་བ་གནང་ཐུབ་མ་སོང་། དགོངས་འགལ་མེད་པ་བྱེད། འོ་འདི་གི་ད་རྒྱུགས་བསྡུ་ག་ལབ་ཅིག་སླེབས་བསྡད་ཡོད། སྐར་མ་གཅིག་གཉིས་ཤིག་སྒུག་རོགས་གནང་། ཨོ་ལགས་སོ། ད་མི་ཡོད་མེད་ལ་མ་ལྟ་བ་བྱེད་རེད་བ། ཨ་ནི་ད་ལྟའི་མི་32 31 32་འདི་འདྲས་འབྲེལ་བསྡད་ཀྱི་འདུག་སོང་ཙང་རྣམ་པ་ཚོ་གིས་ངེད་ཀྱི་དེ་རིང་གི་ངོ་དེབ་ནང་ལ་འཕྲིན་གཏོང་ཐོན་རྒྱུ་དེ་བརྒྱུད་སྐུར་གང་མང་མང་ཞིག་གནང་རོགས་གནང་། ཡར་མར་གང་མང་མང་ཞིག་བཀྲམ་རོགས་གནང་བྱས་ནས་འབོད་སྐུལ་ཞུ་ཡ་ཡིན། ད་འདི་རེད། ད་ངེད་ཀྱི་དོན་དག་གཙོ་བོ་འདི་རེད་བ། ད་ལྟའི་དུས་ཚོད་འདིའི་ནང་ལོགས་ལ་2019་ནས་བཟུང་ནས་ད་བར་དུ་ནང་ལོགས་ལ། སྲིད་སྤྱི་གཉིས་ཀྱི་འོས་བསྡུ་དང་སྦྲགས་བྱས་ང་རང་སྤྱི་སྲིད་ཀྱི་སོ་སོ་གི་ལྷག་བསམ་རྣམ་དག་གིས། སོ་སོ་ངོས་ནས་ནི་དངོས་གནས་དྲང་གནས་ལྷག་བསམ་རྣམ་དག་གིས། ན་ཚ་དུས་ཚོད་ཡོད་ན་མེད་ན་སོ་སོ་གི་དུས་ཚོད་བཏོན་བྱས། བོད་སྤྱི་པའི་རང་ལ་ཡ་བསམ་བློ་ཞིག་བཏང་བྱས། ཨ་ནི་སོ་སོ་གི་ད་ལྟ་བར་དུ་གོ་རྟོགས་སྤེལ་ཡ་དང་བསམ་འཆར་བཤད་ཡ་གི། དེ་འདྲའི་ཅིག་ལས་འགུལ་རོགས་སྤེལ། འབད་འགུལ་རོགས་བྱས་འགྲོ་བསྡད་པས། སོང་ཙང་ད་ལྟའི་གི་དུས་ཚོད་འདིའི་ནང་ལ་བསོད་ནམས་དཔལ་སྒྲོན་ལགས། བསོད་ནམས་དཔལ་སྒྲོན་ལགས་དགོངས་དག་ཁྱེད་རང་དང་པོ་ངེད་ཀྱིས་ག་རེ་སྐད་ཆ་བཤད་ཀྱི་འདུག་འདི་ཡག་པོ་ཞིག་མར་ཉན་རེད་བ། ཨ་ནི་གཞི་ནས་ཁྱོད་རང་གི་མཚན་འདི་འདྲའི་ག་རེ་བཀོད་ཡ་ཡོད་ན་འདི་བཀོད་ཤོག་ཁྱོད་རང་གི་རང་དབང་རེད། ཁྱེད་རང་མ་བཀོད་ངས་རྩ་བ་རང་ནས་ཞུ་གི་མེད། སོང་ཙང་འདི་འདྲའི་བྱས་ཡོང་དུས་ཙམ་པ་ད་ལྟ་ཐུག་ཐུག་ནང་ལ་སོ་སོ་ངོས་ནས་ནི་དངོས་གནས་དྲང་གནས་ལྷག་བསམ་རྣམ་དག་གིས། ལྷད་ཁྱོན་ནས་མེད། འགྱོད་པ་ཁོ་རང་མེད། སོང་ཙང་དེ་འདྲའི་ཅིག་ངོས་ནས་ནི་སོ་སོ་གི་འཆར་གཞི་ཅིག་ལེན་བྱས་དུས་ཚོད་ཅིག་བཏོན་བྱས། བོད་སྤྱི་པའི་རང་ལ་ཡ་བསམ་བློ་ཞིག་བཏང་བྱས་སྐད་ཆ་བཤད་བསྡད་པ་འདི་ལ། ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ་རྣམ་པ་ཚོ་ད། ངའི་ངོ་དེབ་ཞིག་གཟིགས་པ་ཡིན་ན་2019་ནས་བཟུང་ནས་ད་བར་དུ་ནང་ལོགས་ལ་ངས་འཕྲིན་གཏོང་ད་མང་པོ་ཞིག་འགྲོ་ཡ་རེད། གྲངས་ཀ་འདྲ་བོ་བརྒྱབ་བསྡད་པ་ཡིན་ན་ཕལ་ཆེར་གྲངས་ཀ་ཐེ་ཡ་ཡོད་ཀྱི་མ་རེད། 50 60 100་ཅིག་གི་ཆད་ཀྱི་ཡོད་ཀྱི་མ་རེད། འཕྲིན་གཏོང་འགྲོ་རྒྱུ་དེ། འཕྲིན་གཏོང་འདི་ཚོ་ནང་ནས་ད་གིན་མར་ནང་ནས་སྤུ་བཏོན་གྱི་འདུག་ཟེར་བ་འདི་འཕྲིན་གཏོང་འདི་ཚོ་ནང་ནས་འཕྲིན་གཏོང་དམིགས་སུ་བཀར་བ་ཅིག་ཚུར་འཐེན་བྱས་རེད་བ། ངོ་དེབ་ནས་ཚུར་འཐེན་བྱས། འདི་ཡ་ས་གནས་ཀྱི་གཞུང་ལ་ཡ་བཏང་བྱས། མི་འདི་གིས་སྐད་ཆ་འདི་འདྲས་བཤད་ཀྱི་འདུག་མི་འདི་གིས་ཨ་ནི་ཡོང་སྟངས་འདི་འདི་ནས་ས་གནས་འདི་ནས་སླེབས་ཤག་མི་འདི་གནས་སྟངས་འདི་འདྲས་བྱེད་ཀྱི་འདུག་བྱས་བྱས། ས་གནས་གཞུང་ལ་ཡར་བཏང་བྱས་ས་གནས་གཞུང་གིས་ད་ང་སྒང་ལོགས་ལ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་མ་ཅིག་གི་སེམས་ཀྱི་སེམས་པའི་ཐོག་ནས་དཀའ་ངལ་ཡོང་ཡག་གི་ཆེད་དུ་ལ་དེ་འདྲས་ཀྱི་ཡི་གེ་དེ་འདྲས་སླེབས་བྱས་དེང་སང་བལྟས་བྱས་ཅིག་གི་སོ་སོ་ཡིན་ན་ཡང་ག་རེ་ཟེར་དགོས་རེད། སོ་སོ་གི་དཀའ་ངལ་འདི་སོ་སོ་གིས་སེལ་ཐབས་མ་བྱས་པ་ཡིན་ན་ད་སྐྱ་སེང་པོ་རོགས་ཅིག་རེད་བ། སོང་ཙང་འདི་འདྲས་སྒང་ལོགས་ལ་མང་པོ་ཅིག་བསམ་བློ་རོགས་ཅིག་བཏང་དུས་ཚོད་རོགས་ཅིག་མང་པོ་ཅིག་བལྟས་དགོས་འདུག་ཨ་ནི་ད་རིང་གི་འདི་ཚོར་བ་འདི་མ་ཤེས་པ་ཡིན་ན་མ་འོངས་པ་ནང་ལོགས་ང་ཚོ་སྤྱི་ཚོགས་ནང་ལོགས་ལ་སེམས་ཤུགས་བྱས་བྱས་བོད་སྤྱི་པའི་དོན་དག་ལ་ཡ་སྐད་ཆ་བཤད་མཁན་ཨ་ནི་ཧ་ལམ་ཉུང་རུ་འགྲོ་ཡ་མ་ཚད་རྩ་མེད་ཁོ་རང་འགྲོ་བའི་གི་ཉེན་ཁ་འདུག་བསམ་ས་རོགས་ཅིག་དྲན་བྱས། ཨ་ནི་དེ་མ་ཡོང་བའི་ཆེད་དུ་མ་འོངས་པ་དེ་འདྲས་མ་ཡོང་བའི་ཆེད་དུ། ང་ཡང་ཨ་ནི་འཕྲིན་གཏོང་ཅིག་ཐོན་བྱས་ཨ་ནི་རྣམ་པ་ཚོ་ལ་མ། རྣམ་པ་ཚོ་གི་ནམ་ཞག་དུས་རྒྱུན་དུ་ནང་བཞིན་ང་ལ་རྒྱབ་སྐྱོར་བྱས་བཞག་པ་འདི། ཨ་ནི་འཁྲུལ་མེད་དང་འཁྲུལ་ཤོར་ལ་མ་འགྲོ་བའི་ཆེད་དུ་ལ་རྣམ་པ་ཚོ་ལ་སྙན་སེང་ཞུས་བཞག་པ་ཡིན་ན། ང་རང་ཡིན་ན་བློ་བདེ་པོ་རུ་ཆགས་ས་རེད། ད་ངས་ཀྱིས་ང་རང་ས་གནས་ཀྱི་གཞུང་ལ། ད་ལྟ་ཐུག་ཐུག་ནང་ལོགས་ལ་སུད་སི་གཞུང་བོད་མི་རིགས་དང་བོད་མི་མང་དང་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ལ་དཔེ་མ་སྲིད་བཀའ་དྲིན་ཆེན་པོ་རེད། རྒྱ་གར་གྱི་གཞུང་ནང་བཞིན་བྱས་རྗེས་སུད་སི་གཞུང་ལ་དཔེ་མ་སྲིད་བཀའ་དྲིན་ཆེན་པོ་རེད། ལྷག་པར་དུ་ང་རང་ཚོ་སྐྱབས་བཅོལ་མི་རིགས་འདྲ་མ་འདྲ་ཚོ་རེད། ཚང་མ་ལོ་ལ་དཔེ་མ་སྲིད་བཀའ་དྲིན་ཆེན་པོ་རེད། ཡིན་ནའི་སུད་སི་གཞུང་རྩ་ལ་ངའི་བརྙན་ཐུང་འདི་འདུག་སླེབས་ཡོང་དུས་བརྙན་ཐུང་འདི་ཉན་རྗེས་མར་འགྲེལ་བཤད་རྒྱག་མཁན། ང་བོད་སྐད་རྒྱག་གི་ཡོད་དུས་ཙམ་པ་བོད་སྐད་འདི་ཉན་རྗེས་སུད་སི་གཞུང་ལ་མར་འགྲེལ་བཤད་རྒྱག་མཁན་བོད་པ་གཅིག་མ་གཏོགས་དབྱིན་ཇི་ཡོང་གི་ཡོད་མ་རེད། དེ་ལ་ཡ་རྒྱ་གར་ཡོང་གི་ཡོད་མ་རེད། སོང་ཙང་འགྲེལ་བཤད་རྒྱག་མཁན་ བྱེ་བྲག་པ་གཅིག་གིས་ག་འདྲས་ར་བོ་འགྲེལ་བཤད་རྒྱག་གི་ཡོད་མེད་འདི་སྒང་ལོགས་ལ་ང་བཤད་དམིགས་བསལ་གྱི་གལ་མེད། ད་ཡིན་ན་ཡང་རེད་བ། དེའི་སྐབས་ནང་ལོགས་ལ་ཡ་མཚན་པོ་ར་བོ་ག་རེ་བྱུང་སོང་ལབ་ན། ཁོ་རང་གིས་བརྙན་ཐུང་འདི་ཚོ་འགྲོ་ནས་སྐད་ཆ་བཤད་དགོས་ཡ་གི་གནད་དོན་གཙོ་བོ་གཅིག་དེ། ད་རིང་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་སྐུ་ལས་བརྒྱབ་ནས་ད་ལྟ་ཐུག་ཐུག་བཙན་བྱོལ་བོད་མིའི་སྒྲིག་འཛུགས་བཙུགས་ཡ་དང་། བཙན་བྱོལ་བོད་མིའི་འཛམ་བུ་གླིང་སྡིངས་ཆ་ནང་ལོགས་ལ་མཐོང་རྒྱ་ཆེན་པོ་བཟོ་ཡ་དང་ཧྲ་ཏག་ཏག་བཟོ་ཡ་འདི། ཨ་ནི་མི་རེ་ཟུང་གཅིག་གིས་འཕྲོ་བརླག་བཏང་གི་འདུག་སོང་ཙང་འདི་གི་དོན་དག་ལ་བལྟས་བྱས་ཁོ་རང་ཁྲལ་གཏོང་དོན་འདུག་གི་ཡོད་རེད་བྱས་ནས། དེ་འདྲའི་གཅིག་གིས་སུད་སི་གཞུང་ལ་འགྲེལ་བཤད་རྒྱག་ཡོད་ན་མེད་ན། སོ་སོ་སེམས་པ་ནང་ལ་འདི་སླེབས་ཡོང་གི་འདུག་དེ་དང་མཉམ་དུ་ལ་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་གིན་ངེད་ཀྱིས་ད་ག་རེ་ཟེར་བ་རེད། ང་ཙམ་མ་རེད། རྣམ་པ་ཚོ་ཡག་པོ་དགོངས་པ་བཞེས་ནས་བལྟ་བསྡད་པ་ཡིན་ན། རྡ་རམ་ས་ལ་ལ་ཡོད་བསྡད་མཁན་གྱི་མཚོ་པདྨ་གི་ལོ་ཡར་སླེབས་བསྡད་མཁན་མི་བོད་པ་དཀྱུས་མ་འདི་ཚོ་ལ་དཀའ་ངལ་ག་ཚད་བཏང་གི་འདུག་སོང་ཙང་། ཁོང་ཚོ་དང་གཙོས་པའི་ང་དང་ནང་བཞིན་ཅིག་གི་ང་ནི་ཧྥ་རན་སི་ནང་ལ་བཞུགས་བསྡད་མཁན་ཐུབ་བསྟན་བསྟན་འཛིན་ལུང་རྟོགས་ལགས། བསྟན་འཛིན་ལུང་རིགས་ལགས། ད་ག་ནང་བཞིན་ཅིག་གི་ཕྱི་རྒྱལ་ནང་ལ་ཡོད་བསྡད་མཁན་བསྟན་འཛིན་ཡེ་ཤེས་ལགས། ད་ག་ནང་བཞིན་ཅིག་གི་བསོད་ནམས་དོན་གྲུབ་ལགས། ད་ག་ནང་བཞིན་ཅིག་གི་བསོད་ནམས་ཨ་ནུ་ཐང་ལགས། ད་ག་ནང་བཞིན་ཅིག་གི་ད་ཁོ་རང་ཁེ་ན་ཌ་གི་ད་ཁོ་རང་གི་མིང་འདི་སླེབས་མ་སོང་། སྔས་མ་ཁོ་རང་དགོན་པ་ནང་ནས་ཅིག་རེད་ཤག་ད་ཁོ་རང་གི་མཚན་འདི་སླེབས་མ་སོང་དགོངས་དག་སོང་ཙང་ང་ཚོ་གྲས་འདི་ཚོ་ལ་ད་ང་ཚོ་མི་གཅིག་གཉིས་མ་རེད། མི་མང་པོ་སྤྱི་ཚོགས་ནང་ལོགས་ལ་ལྷག་པར་དུ་དྲང་བདེན་གཅིག་ལ་ཡ་རྒྱབ་སྐྱོར་བྱས། བོད་མི་རིགས་གཅིག་ལ་ཡ་བསམ་བློ་ཅིག་བཏང་རྗེས། ཨ་ནི་བཀའ་མོལ་གནང་བསྡད་མཁན་འདི་ཚོ་ལ་དཀའ་ངལ་འདི་འདྲའི་ཅིག་གི་སྤྲད་བྱས། ཨ་ནི་མི་རབས་ནས་མི་རབས་བར་དུ་ནང་ལོགས་ལ་ང་ཚོ་དང་ང་ཚོ་འདྲ་པོ་ཅིག་གི་མི་ཐོག་གཉིས་པ་གསུམ་པ་ལ་ཡར་ལངས་མ་ཐུབ་ཡ་དང་། ལངས་ཡག་གི་སེམས་ཤུགས་མ་སླེབས་ཡ་བཟོ་ཡག་གི་འཆར་གཞི་འདི་ཚོ་ཁོ་རང་ཚོ་གི་ད་ལྟ་ནས་ཡར་བསྒྲིགས་ནས་འགྲོ་བསྡད་ཡོད་འདུག་དེ་ཚོ་སྒང་ལོགས་ལ་ཨ་ནི་ངེད་ཀྱི་ཁྲལ་གཏོང་འདིའི་བརྒྱུད་བྱས་བྱས་ཙང་ད་གིན་གོང་དུ་མིང་ཞུ་བ་ནང་བཞིན། ང་ཚོ་དེ་གྲས་འདི་ཚོ་གི་རྡ་རམ་ས་ལ་ངན་པ་སླར་གསོ་གི་ལས་འགུལ་སྤེལ་མཁན་བྱས། ང་བྱས། བསྟན་འཛིན་ལུང་རིགས་ལགས་བྱས། བསོད་ནམས་ཨ་ནུ་ཐང་ལགས་བྱས། བསྟན་འཛིན་ཡེ་ཤེས་ལགས། བསོད་ནམས་དོན་གྲུབ་ལགས། ད་ང་ཚོ་གྲས་འདི་ཚོ་མང་པོ་ཅིག་གིས་ཨ་ནི་རྣམ་པ་ཚོ་གིས་ང་རང་ཚོ་ཡི་ཁྱེད་རང་ཚོ་ནང་བཞིན་སྐྱབས་མགོན་རིན་པོ་ཆེ་ལ་ཡ་བརྩི་བཀུར་ཞུ་མཁན་དང་བོད་མི་སྒྲིག་འཛུགས་ལ་ཡ་བརྩི་བཀུར་ཞུ་མཁན་གྱི་མི་ཅིག་ཡིན་དུས་ཙམ་པ། ང་ཚོ་ལ་ཡ་འདི་གམ་ཅིག་གི་གནང་ན་བྱེད་དགོས་ཡ་གི་ང་ཚོ་དེ་གི་འོས་བབ་ཚང་བ་དེ་འདྲ་རེད་འདུག་བས། དེ་དགོངས་པ་བཞེས་ཨ་ཡོད་ན་བསམ་ས་རུ་ཞིག་དྲན་གྱི་འདུག་རེད་བ། དེ་ཡིན་དུས་ཙམ་པ་ད་ལན་གྱི་ཁྲལ་གཏོང་འདིའི་བརྒྱུད་བྱས། ད་ལྟ་ཐུག་ཐུག་ནང་ལོགས་ལ་ང་རང་འདྲ་བོ་དམིགས་བསལ་གྱི་ང་དང་ང་འདྲ་བོ་གི་ད་ངན་པ་སླར་གསོ་རྡ་རམ་ས་ལ་གི་མི་མང་ཚོ་བྱས། ཨ་ནི་ད་ག་ནང་བཞིན་ཅིག་གི་ད་ལྟ་ངའི་མིང་བོས་བཞག་པའི་གི་མི་དོ་བདག་ཚང་མ་ལོག་གི་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་འདི་གི་གཟི་བརྗིད་དང་འདི་གི་ཤེས་ཡོན་གྱི་སློབ་སྦྱོང་དང་འདི་གི་ཅིག་གི་ག་རེ་ཟེར་དགོས་རེད། འཛམ་གླིང་སྡིངས་ཆ་སྒང་ལོགས་ཀྱི་ཆབ་སྲིད་ཀྱི་གོ་རྟོགས་དང་དེ་འདྲའི་ཡོད་པ་ནང་བཞིན་ཅིག་གི་མ་འོངས་པ་སྐུ་ཕྲེང་14་པ་ཆེན་པོ་གི་ཡང་སྲིད་འདི་སྐྱབས་མགོན་རིན་པོ་ཆེ་གི་ཨ་ད་ཕྱག་ལས་གནང་རྒྱུ་ལྷག་བསྡད་པ་འདི་ཚོ་ཞུ་འདུག་ཐུབ་ངེས་ཅིག་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་གི་ཡང་སྲིད་འདི་དེ་འདྲ་རང་ཅིག་ཕེབས་པ་ཤོག་དེ་འདྲ་རང་ཅིག་ཡོང་བ་ཤོག་ཟེར་བྱས་བོད་ནང་འདི་རུ་གཞིས་ལུས་སྤུན་ཟླ་ཚོ་གིས་ད་ལྟ་བར་དུ་སྐུ་ལུས་མེར་སྲེག་བཏང་བཞག་ཡ་དང་དེ་ཚོ་ཚང་མ་ལོ་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་ཡ་གཟིགས་བྱས། སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་ཡ་བསམ་བློ་བཏང་བྱས། ཨ་ནི་སྐུ་ལུས་མེར་སྲེག་བཏང་ནས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གི་ད་ལྟའི་གི་ང་ཚོ་སྤྱི་ཚོགས་ནང་ལོགས་ལ་བྱེད་སྟངས་འདི་བྱས་པ་ཡིན་ན་དར་ནག་ཚོགས་པ་གི་ཨ་ནི་ང་རང་ཚོ་ད་རྡ་རམ་ས་ལ་ངན་པ་སླར་གསོ་ནང་ལོགས་ལ་ལས་འགུལ་སྤེལ་མཁན་ནང་འཆར་གཞི་ལེན་བཞག་མཁན་མི་ཚོ་བྱས། ང་བྱས། བསྟན་འཛིན་ལུང་རྟོགས། བསྟན་འཛིན་ལུང་རིགས། བསོད་ནམས་ཨ་ནུ་ཐང་། བསྟན་འཛིན་ཡེ་ཤེས། བསོད་ནམས་དོན་གྲུབ། ང་ཚོ་གྲས་ཚང་མ་ལོ། ཁོང་ཚོ་གིས་རེ་རེ་གཉིས་རེ་བྱས་ནས་གཅིག་གིས་དཀའ་ངལ་སྤྲད་ནས་དཀའ་ངལ་སྤྲད་ནས་འགྲོ་བསྡད་ཡ་འདི་ཚོ་ཚང་མ་ལོ། ཨ་ནི་རྒྱ་མི་གི་འཆར་གཞི་དང་རྒྱ་མི་གི་བྱེད་སྟངས་ནང་ནས་ཁྱད་པར་གཅིག་ཀྱང་མེད་རྒྱུ། ཁྱད་པར་གཅིག་ཀྱང་མེད་རྒྱུ། སོང་ཙང་འདི་འདྲའི་ཅིག་ངང་ལ། ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་དུས་རབས་21་ནང་ལོགས་ལ་ལྷག་པར་དུ་2021་ནང་ལོགས་ལ་རྣམ་པ་ཚོ་གིས་ང་ཚོ་འདྲ་པོ་གཅིག་ཨ་ནི་ད་ ང་ཚོ་འདྲ་པོ་བྱས་ཡོང་དུས་ཙམ་པ་ང་ཚོ་ཚང་མ་ལོ་ལ་རྣམ་པ་ཚོ་གི་དཀའ་ངལ་འདི་འདྲས་སྤྲད་ཀྱི་ཡོད་རེད། ད་ཡིན་ན་ད་རིང་དམིགས་སུ་བོས་ནས་ངས་ཀྱི་འཕྲིན་གཏོང་བརྒྱུད་བྱས་ག་རེ་བཤད་ཡ་ཡོད་ལབ་ན། ང་ཚོ་ཚང་མ་གི་ཚབ་བྱས་བྱས་ངས་ག་རེ་བཤད་ཡ་ཡོད་ལབ་ན། ང་ཚོ་དྲན་དེ་ཚོ་ཁྱོད་རང་ཚོ་གི་ཉི་མ་གཅིག་གི་མི་ཚེ་གཅིག་གི་ལྟོ་གོས་གཅིག་གི་མི་ཚེ་གཅིག་གི་བཀག་ཡག་གི་ཐབས་ལམ་བྱས་པ་ཡིན་ན་ང་ཚོ་སེམས་ཤུགས་ཆག་གི་མ་རེད། ད་ནམ་ཡང་སེམས་ཤུགས་ཆག་གི་མེད། གང་ཟེར་ལབ་ན་ང་ཚོ་ལ་ནག་ཉེས་ཆེ་གང་ཅིག་མེད། ང་ཚོ་ན་ཁྱོད་རང་ཚོ་ནང་བཞིན་ག་རེ་ཟེར་བ། དར་ནག་ཚོགས་པ་ནང་བཞིན་བྱས་བྱས་མ་བིན་བཤད་སྐྱབས་མགོན་རིན་པོ་ཆེ་ཁ་མཚན་འདི་ཁ་ལ་འཁྱེར་བྱས་སེམས་པ་ནང་ལོགས་ལ་ཁོག་པ་ནག་པོ་འཁྱེར་བྱས་ད་ལྟ་བར་དུ་ནང་ལོགས་ལ། སྤྱི་ཚོགས་དྲ་ལམ་ལ་ཐོན་བྱས་བསམ་ཚུལ་བཤད་མ་མྱོང་། མ་འོངས་པ་ལ་བཤད་དགོས་ཡ་ཡིན་བསམ་ས་རེད་བ། རྩ་བ་རང་དྲན་གྱི་མེད། སོང་ཙང་ང་ཚོ་དུས་རྟག་ཏུ་སེམས་ཤུགས་ཆག་གི་མེད། སོ་སོ་སོ་གི་མི་གཅིག་གི་མི་ལུས་ཅིག་ལེན་བྱས་འཛམ་བུ་གླིང་འདིའི་ནང་ལ་སླེབས་ཚར་བའི་རྗེས་ལ། ཨ་ནི་འཛམ་བུ་གླིང་འདིའི་ནང་ལ་མི་ལུས་ལེན་བྱས་སྐྱེ་ངེས་ཀྱི། ང་ཚོ་ཐོད་པའི་སྒང་ལ་ཉིན་རེ་གི་ཁ་ལག་འདི་ཏན་ཏན་བྲིས་ཡོད་རེད་བསམ་གྱི་འདུག་མུ་གེ་ག་བ་ཡིན་ན་ཤི་གི་རེད་དྲན་བསམ་ས་རྩ་བ་རང་དྲན་གྱི་མེད། མུ་གེ་ཤི་གི་མ་རེད་བསམ་ས་རུ་དེ་གི་ངའི་སྤོབས་པ་ཡོད་རེད་བ། སོང་ཙང་ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ། ད། འཕྲིན་གཏོང་འདིའི་བརྒྱུད་བྱས་འཕྲིན་གཏོང་འདི་ཡས་ཁྱེད་རང་ཚོ་གི་འབུར་དུ་བཏོན་ནས། མར་ནང་ནས་སྤུ་བཏོག་པ་ནང་བཞིན་བཏོག་བྱས། སུད་སི་གཞུང་རྩ་ལ་སྐྱེལ་རོགས་བྱེད། ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ། ང་རང་ཚོ་རྒྱ་གར་ནང་ནས། ལྷག་པར་དུ་སུད་སི་ནང་ལོགས་ལ་སྐྱབས་བཅོལ་ཞུས་ཡོང་དུས་ཙམ་པ། སུད་སི་འདི་འཛམ་གླིང་སྡིངས་ཆ་གཞན་དང་མ་འདྲ་བ་གི་གནད་འགག་ཆེན་པོ་ཞེ་པོ་ཅིག་གི་སྡིངས་ཆ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཆགས་དགོས་ཡ་གི་རྒྱུ་མཚན་འདི་དེའི་ནང་ལོགས་ལ། འགྲོ་བ་མིའི་དམངས་གཙོ། འགྲོ་བ་མིའི་ཐོབ་ཐང་གི་ད་UNO། ད་ག་ནང་བཞིན་ཅིག་གི་འཛམ་གླིང་སྡིངས་ཆ་འདིའི་ནང་ལོགས་ལ་དམངས་གཙོ་གི་གོ་རྟོགས་སྒང་ནས་སུད་སི་འདི་ཨ་ནི་དམངས་གཙོ་ཚགས་ཚུད་ཤོས་ཅིག་དང་དྲང་བདེན་ཅིག་སྒང་ལོགས་ལ་ཨ་ནི་ཕྱག་ལས་གནང་ནས་འགྲོ་བསྡད་མཁན་གྱི་གཞུང་ཅིག་ཡིན་འདུག་བོད་མི་བརྒྱ་ཆ་90། བརྒྱ་ཆ་100་ནས་བརྒྱ་ཆ་90་ཐམ་པ་འདི་སུད་སི་ནང་ལོགས་ལ་སྐྱབས་བཅོལ་ཞུ་དགོས་ཡ་གི་གནད་དོན་འདྲ་བོ་འདི། སུད་སི་གི་ཆབ་སྲིད་ཀྱི་གནས་སྟངས་འདི་ཚོ། སུད་སི་གི་ལྟ་བ་ལངས་ཕྱོགས་དྲང་བདེན་ཅིག་སྒང་ལོགས་ལྟ་བ་ལངས་ཕྱོགས་འདི་ཚོ། སློབ་སྦྱོང་འདི་དང་ཐོག་ཅིག་ཁོ་རང་ཚོ་ཁྱད་ཆོས་འདི་ང་ཚོ་གི་ཤེས་པ་ཡིན་ན་མ་འོངས་པ་བོད་རང་བཙན་རག་དུས། སུད་སི་གི་དམངས་གཙོ་གི་ལངས་ཕྱོགས་དང་དམངས་གཙོ་ནང་ལོགས་ལ་གོ་རྟོགས་སྤེལ་ཕྱོགས་དང་དམངས་གཙོ་གི་ཤེས་བྱ་ཡོན་ཏན་དང་དེ་ཚོ་ཆ་ཚང་ཅིག་ང་རང་ཚོ་བོད་ལ་ཕར་ཨ་ནི་འཁྱེར་ཐུབ་ཡ་གི་འབད་བརྩོན་ཅིག་དང་བསམ་བློ་འདི་ཅིག་འཁྱེར་བྱས། ས་ཆ་གི་ཁོག་ནས་ཡིན་ན་རེད། ཇོ་གྷ་ར་ཕི་ཀལ་ལབ་ཀྱི་འདུག་ས་ཆའི་གི་གནས་སྟངས། ཨ་ནི་ཁོར་ཡུག་གི་གནས་སྟངས། ད་ག་ནང་བཞིན་ཅིག་གི་གནམ་གཤིས་ཀྱི་གནས་སྟངས་ཐོག་ནས་བོད་དང་འདྲ་པོ་ཅིག་ཡིན་དུས་ཙམ་པ་མང་ཆེ་བ་སུད་སི་ནང་ལོགས་ལ་སྐྱབས་བཅོལ་ཞུ་དགོས་ཡ་དེ་དེ་གི་གནས་སྟངས་སྒང་ནས་ཞུ་གི་ཡོད་རེད་མ་གཏོགས། ཨ་ནི་དཔལ་འབྱོར་ཅིག་དང་སོ་སོ་ལྟོ་གོས་ཅིག་གི་ཙམ་གྱི་དོན་དག་ལ་སུད་སི་ནང་ལོགས་ལ་སྐྱབས་བཅོལ་སུ་གཅིག་ཞུ་གི་ཡོད་མ་རེད། དེ་ངས་ད་རིང་ངེད་ཀྱི་འཕྲིན་གཏོང་འདི་ཡས་མར་ནང་ནས་སྤུ་བཏོག་པ་ནང་བཞིན་བཏོན་ཡོད་ཚེ། ཨ་ནི་སུད་སི་གཞུང་ལ་མར་སྐྱེལ་བྱས་དེ་ཚོ་ཡས་འགྲེལ་བཤད་སྐྱོན་རོགས་གནང་། ལྷག་པར་དུ་རྒྱ་གར་ནང་ལོགས་ལ་ད་རིང་ཨ་ནི་ང་རང་ཚོ་ག་རེ་ཟེར་བ་རེད། ངན་པ་ལ་སོགས་ཀྱི་ཚོགས་མི་དེ་ཚོ་ལ་འགྲོ་བ་མིའི་ཐོབ་ཐང་། Human Rights ལབ་ཀྱི་རེད་བ། དེ་འདྲས་དང་། Speech ག་རེ་ཟེར། Freedom of Speech དམངས་གཙོ་གི་ཨ་ནི་སོ་སོ་གི་ག་རེ་ཅིག་གི་སྨྲ་བརྗོད་རང་དབང་འདི་ཚོ་ཚང་མ་གི་དཀའ་ངལ་མྱུར་དུ་འཕྲད་ཡོང་དུས་ཙམ་པ་ད་ལྟའི་དུས་ཚོད་འདིའི་ནང་ལོགས་ལ་ཨ་ནི་སུད་སི་གཞུང་ལ་ཡ་རྣམ་པ་ཚོ་གི་དགོངས་དག་འཕྲིན་གཏོང་འདི་ཡར་སྤྱན་འབུལ་ཞུས་བྱས་འགྲེལ་བཤད་རྒྱག་ཡོང་དུས་ངས་སུད་སི་གཞུང་ལ་ལག་པ་ཐལ་མོ་གཉིས་རྒྱག་བྱས། ད་ལྟའི་ངན་པ་ལ་སོགས་ཀྱི་ཚོགས་མི་མང་པོ་ཅིག་རྡ་རམ་ས་ལ་ནང་དཀའ་ངལ་འཕྲད་བསྡད་མཁན་འདི་ཚོ་ལ་ཨ་ནི་སྐྱབས་བཅོལ་གྱི་གནས་སྟངས་གསོལ་རས་གནང་རོགས་བྱེད། ཁོང་ཚོ་ལ་རྒྱབ་སྐྱོར་བྱེད་རོགས་བྱེད་ཅེས་ངས་འབོད་སྐུལ་ཞུ་གི་ཡོད་རེད་བ། གང་ཟེར་ན། བོད་མི་གིས་སུད་སི་གཞུང་གི་རྒྱལ་ཁབ་དང་གནོད་པའི་གི་ལས་ཀ་དང་སུད་སི་གཞུང་ལ་ཡང་ཕོག་ཐུག་ཤོར་བཞག་པའི་གི་ལས་ཀ་འདི་ཚོ་ཧ་ལམ་བརྒྱ་ཆ་80་ཐམ་པ། བརྒྱ་ཆ་100་ནང་ནས་བརྒྱ་ཆ་99་གི་རྩ་བ་རང་ནས་བྱེད་ཀྱི་མ་རེད། དེ་སུད་སི་གཞུང་གིས་བློ་བདེ་པོ་བྱས་ནས་སྐྱབས་བཅོལ་ཁས་ལེན་བཞག་པ་ཡིན་ན་མ་འགྲིག་པ་འདི་འདྲའི་རྩ་བ་རང་ནས་ཡོད་མ་རེད། སོང་ཙང་ད་རིང་གི་འཕྲིན་གཏོང་འདིའི་ནང་ནས་ཨ་ནི་སུ་གིས་ངའི་འཕྲིན་གཏོང་འདུག་སེ་ཡར་སྒྲུག་བྱས་སུད་སི་གཞུང་ལ་སྐྱེལ་བ་ཡིན་ན་སྐྱེལ་མཁན་འདི་ལ་སེམས་པ་ནང་ལོགས་ལ་གནག་སེམས་དང་དགྲ་ཤ་ལེན་དགོས་བསམ་ས་དེ་འདྲའི་རྩ་བ་རང་ནས་མེད། ག་ཡེ་སྐུ་ཅིག་མེད། ཡིན་ན་ཁོ་རང་གི་བྱེད་སྟངས་དེ་འདྲའི་ཅིག་མཐོང་ཡོང་དུས་ཁོ་རང་དང་རྒྱ་མི་གཉིས་ཀྱི་བར་དུ་ནང་ལོགས་ལ་ཁྱད་པར་མེད་པ་འདི་ཚོར་བ་ཤུགས་ཆེན་པོ་བྱུང་། རེད་བ། གང་ཟེར་ན་བོད་པ་མི་རིགས་གཅིག་ཚེ་འདི་ཕྱི་གཉིས་ཁས་ལེན་ཐུབ་མཁན་གཅིག་དྲང་པོ་དྲང་བཞག་དང་ལྷག་བསམ་རྣམ་དག་ཡིན་བྱས་བྱས་སྐྱབས་མགོན་རིན་པོ་ཆེ་གིས་འཛམ་གླིང་སྡིངས་ཆ་ནང་ལོགས་ལ་གསུངས་བསྡད་ཡ་འདི་ཚོ། ཨ་ནི་ད་རིང་ནས་བཟུང་ནས་ཁོ་རང་གིས་ཆུ་སྦུག་ལ་གཡུག་རེད་བསམ་ས་རོ་ཅིག་དྲན་གྱི་ཡོད་རེད་བ། སོང་ཙང་འདི་འདྲའི་ཅིག་ངོས་ནས་ནི། ཚིག་ཐག་མཐོ་པོ་སྒང་ནས་ཞུ་གི་ཡོད། དེ་ངས་ཀྱི་འཕྲིན་གཏོང་འདིའི་སྒང་ལོགས་ལ། མི་ནག་སྐད་གྲགས་ཆེན་པོ་མང་པོ་ཅིག་གིས་ངས་མིང་བོས་བཞག་ཡོད། རྣམ་པ་ཚོ་གིས་ཡིན་ནའང་མ་འོངས་པ་ནི་རེད་བ། དགོངས་པ་ཡག་པོ་བཞེས་དགོས་ཀྱི་ཡོད་རེད་བསམ་ས་རོ་ཅིག་དྲན་གྱི་ཡོད་རེད་བ། གང་ཡིན་ཟེར་ན་ད་ལྟའི་གི་དུས་ཚོད་འདིའི་ནང་ལ་ང་རང་ཚོའི་ངོས་ནས་ནི། སོ་སོ་གི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ག་རེ་འཕྲད་ཀྱི་འདུག་ན་སོ་སོ་གི་སྤྱི་ཚོགས་ཀྱི་དཀའ་ངལ་ཅིག་རེད་མ་གཏོགས་སྤྱི་ཚོགས་ཀྱི་དཀའ་རྙོག་འདི་སེམས་པ་ནང་ལ་འཁྱེར་བྱས། མི་གཅིག་གི་མདུན་ལམ་མི་གཅིག་གི་མི་ཚེ་ལ་ཨ་ནི་གནོད་སྐྱོན་བྱེད་ཡ་ལ། བཀག་ཡ་ལ། འདི་འདྲའི་དྲན་འདི་ཚོ། རྒྱ་མི་གི་ལྟ་བ་རེད་མ་གཏོགས་བོད་པ་གཅིག་གི་ལྟ་བ་རྩ་བ་རང་ནས་མ་རེད། སོང་ཙང་འདི་ཚོ་དྲན་འདི་ཚོ་མ་གནང་བ་ཡིན་ན་རྣམ་པ་ཚོ་ཡིན་ན་ཤི་དུས་དངོས་གནས་ལས་སླ་པོ་བྱས་ནས་ཤི་ཡ་གཅིག་དང་། མི་ཚེ་གཟུངས་མ་ག་རེ་འདྲ་བོ་གཅིག་གིས་དེ་ལ་ཡ་མི་ཚེ་ལེན་གྱི་ཡོད་ན་མི་ཚེ་ལེན་ཡ་འདི་ལ་རྣམ་པ་ཚོ་ལ་ཐུགས་ཕན་གསོ་གི་རེད་བསམ་ས་དྲན་གྱི་ཡོད། གལ་སྲིད་གཉིས་ལྡན་གྱི་རྣམ་པ་ཚོ་གིས་ང་ཚོ་བོད་པ་ཡིན་པ་དང་ནང་པའི་ཆོས་འདི་ལ་ཉམས་ལེན་བྱེད་ཐུབ་མཁན་གྱི་མི་གཅིག་ཡིན་ན་སེམས་པ་རྣམ་དག་གི་སེམས་པ་གཏིང་ནས་ཞུ་གི་ཡོད་ད། འདི་འདྲས་ཅིག་མ་གནང་རོགས་བྱེད་ཞུ་ཡ་ཡིན་རེད་བ། རྣམ་པ་ཚོ་གིས་གནང་གི་འདུག་བྱས་ཅིག་ཡང་དེ་རིང་ང་ཞི་འཇམ་པོ་ཆགས་ཡ་དང་། ཨ་ནི་ཡང་དེ་ལ་ཡང་ཕུག་ཤོར་ཅིག་སེམས་ཤུགས་ཆག་ཡ་དེ་འདྲ་རྩ་བ་རང་ནས་མེད། རྩ་བ་རང་ནས་མེད། ངེད་ཀྱི་ཁ་ཆེམས་དང་མ་སོང་ན། ངེད་ཀྱི་གཟུགས་པོ་ནི་དབུགས་འགྲོ་ག་ལ་མོ་དེ་རུ་ཡིན་ན་བོད་སྤྱི་པའི་དོན་དག་ལ་སྐད་ཆ་ཆིག་གཅིག་ལས་མེད་ན་བཤད་ཡག་གི་འབད་བརྩོན་ཏན་ཏན་དེ་དུས་ཡང་བྱེད་ཀྱི་ཡིན་བྱས་ཅིག་བཤད་བསྡད་མཁན་གྱི་མི་གཅིག་ཡིན་འདུག་གང་ལྟར་ད་རིང་རྣམ་པ་ཚོ་གིས་ངེད་ཀྱི་མདུན་ལམ་བཀག་སོ་བྱས་བྱས་ང་སེམས་ཤུགས་ཆག་ཨ་ནི་གཞུག་གུ་རྐུབ་ལ་ཡར་སྦས་བྱས་གབ་བསྡད་མཁན་འདི་འདྲ་རྩ་བ་རང་ནས་མེད། ང་རང་ངོས་ནས་ནི་སུད་སི་གཞུང་ལ་འགྲེལ་བཤད་རྒྱག་དགོས་ཡ་དང་གསལ་བཤད་བྱེད་དགོས་ཡ་འདི་བརྒྱ་ཆ་བརྒྱ་ཐམ་པ་སོ་སོ་ངོས་ནས་ནི་འགྲེལ་བཤད་རྒྱག་གི་གསལ་བཤད་བྱེད་ཀྱི། ཨ་ནི་སོ་སོ་ལྷ་སྲུང་མ་དང་སོ་སོ་གི་བྱེད་ཕྱོགས་ཅིག་བོད་པ་ཅིག་ཡིན་པའི་སོ་སོ་གི་ལས་ཀ་བྱེད་ཕྱོགས་སྒང་ལོགས་ལ་ཡིད་ཆེས་ཡོད། དད་པ་ཡོད། སྡུག་པོ་ཆགས་ཀྱི་མ་རེད་བསམ་པ་གི་ཡིད་ཆེས་དང་དད་པ་ཡོད་རེད་བ། དེ་ཡིན་དུས་ཙམ་པ་ང་ཁ་མཆུ་ཤོར་གྱི་ཡོད་དང་ཐོབ་ཀྱི་ཡོད་འདི་སྐད་ཆ་ང་ཨ་མདའ་ཞིག་ག་ཡི་བཤད་ཀྱི་མེད། ཡིན་ན་ཡིན་རེད་བ། ད་ལྟའི་གི་དུས་ཚོད་འདིའི་ནང་དུ་ང་ཙམ་མ་རེད་དཀའ་ངལ་འཕྲད་མཁན། ད་ང་འཕྲལ་གཏོང་དོན་བྱས་བཤད་ཡག་གི་བློ་ཁོག་དང་ཁྱད་མེད་ཅིག་ཁོང་ཚོ་ལས་ང་ལ་ལྷག་ཅིག་ཡོད་དུས་ཙམ་པ་ཁོང་ཚོ་ཚང་མ་གི་ཚབ་ཞུས་བྱས། ང་རང་ཚོ་བོད་མི་མང་བོད་མི་རིགས་ལ་མ་འོངས་པ་ལ་ང་དང་ང་འདྲ་པོ། ང་དང་ཐུབ་བསྟན་བསྟན་འཛིན་ལུང་རིགས། བསོད་ནམས་ཨ་ནུ་ཐང་། བསྟན་འཛིན་ཡེ་ཤེས། བསོད་ནམས་དོན་གྲུབ། ད་མང་པོ་ཡོད་རེད་བ། འདི་ཚོ་ནང་བཞིན་གཅིག་གི་ང་ཚོ་སྤྱི་ཚོགས་ནང་ལོགས་ལ་དོན་ཡག་ལ་ཡར་སྐྲག་བསྡད་མཁན་འདི་ཚོ་མ་འོངས་པ་ལ་མ་སྐྲག་ཡག་གི་ཆེད་དུ། མ་འོངས་པ་ལ་འདི་འདྲའི་གི་དཀའ་ངལ་འདི་འདྲའི་ནང་ལོགས་ལ་གདོང་ལེན་བྱེད་ཐུབ་ཡག་ཆེད་དུ་ད་རིང་གི་འཕྲལ་གཏོང་འདི་དེའི་ཆེད་ནས་བཟོས་བསྡད་ཀྱི་ཡོད། སོང་ཙང་། ཁྱོད་རང་ཚོ་གིས་ང་ཚོ་ཨ་མདའ་དྲང་བདེན་སྒང་ལ་ལངས་བྱས་སྐད་ཆ་བཤད་བསྡད་མཁན་དེ་ཚོ་ག་ཚད་ཁྱོད་རང་ཚོ་གིས་གཡུག་ཐུབ་ཐུབ་འབད་བརྩོན་བྱས་པ་ཡིན་ན། ག་བ་འདྲ་བོ་གཡུག་པ་ཡིན་ན་གཡུག་ས་འདི་ནས་ད་ག་རང་ནས་ང་ཚོ་སྐད་དངོས་གནས་དྲང་གནས་སོ་སོ་གི་དྲང་བདེན་གྱི་སྒང་ལོགས་ལ་སོ་སོ་གི་བསམ་འཆར་སྤུངས་ནས་དུས་རྟག་ཏུ་འགྲོ་བསྡད་ཡ་ཡིན་བྱས་ནས་ཚིག་ཐག་མཐོ་པོ་སྒང་ནས་ཞུ་ཡ་ཡིན། རེད་བ། ད་ག་ནང་བཞིན་གཅིག་གི་ངའི་འཕྲལ་གཏོང་འདི་ཨ་ནི་བོད་སྐད་ཐོག་ནས་རེད། ཨ་རིའི་གཞུང་ནང་ལོགས་ཨ་རི་ནང་ལ་བསྡད་བསྡད་མཁན་མི་མང་ཚོ་ཡིན་ན་རེད། ཨ་རིའི་གཞུང་ལ་ཚ་ལ་ཨ་རི་གི་འགྲོ་བ་མིའི་ཐོབ་ཐང་ཚ་ལ་སྐྱེལ་རོགས་བྱེད། ད་ལྟའི་དུས་ཚོད་འདིའི་ནང་ལོགས་ལ་ལྷག་པར་དུ་རྒྱ་གར་ནང་ལ་ཡོད་བསྡད་མཁན་མཚོ་པདྨ་དང་རྡ་རམ་ས་ལ་ཡོད་བསྡད་མཁན་ངན་པ་ལྷ་ཚོགས་ཀྱི་ཚོགས་མི་ཚོ་ལ་སེམས་ཀྱི་དཀའ་ངལ་ག་འདྲའི་ཆེན་པོ་ཅིག་འཕྲད་ཀྱི་ཡོད་རེད། ཉེས་རྡུང་པ་བརྒྱུད་བྱས། སོང་ཙང་འདི་ཚོ་ལ་ཨ་ནི་ཆབ་སྲིད་ཀྱི་གནས་བབ་དང་ཆབ་སྲིད་ཀྱི་ཨ་ནི་ཐོབ་ཐང་འདི་སྤྲད་རོགས་བྱས། ཨ་ནི་ཡ་སྐྱབས་བཅོལ་ནང་ལོགས་ལ་ཁས་ལེན་རོགས་བྱས་བྱས་བྱས་མི་འདི་གིས་འདི་འདྲས་ཅིག་འབོད་སྐུལ་བྱེད་ཀྱི་འདུག་བྱས་བྱས་ཨ་ནི་ཨ་རིའི་གཞུང་ཡིན་ན་རེད། ཡུ་རོབ་གཞུང་ཡིན་ན་རེད། ད་ག་ནས་སུད་སི་ནང་ལོགས་ལ་ཡོད་ན་རྣམ་པ་ཚོ་གིས་ཨ་ནི་སྐད་སྒྱུར་བྱས་བྱས་གཞུང་གི་མི་སྣ་ཚོ་ལ་ཡ་འགྲེལ་བཤད་སྐྱོན་རོགས་གནང་བྱས་བྱས་འབོད་སྐུལ་ཞུ་གི་ཡོད་རེད་བ། ཨ་ནི་ད་དེ་ནང་ལོགས་ལ་རེད། ད་རིང་གི་དུས་ཚོད་འདིའི་ནང་ལོགས་ལ། ཁྱོད་རང་ཚོ་གི་བསམ་བློ་ནང་ལ་ཡོད་བཞག་པ་འདི། ང་མ་ཤི་བར་དུ་ནང་ལོགས་ལ་ བསམ་གཏན་དོན་འགྲུབ་ཀྱི་རེད་ཟེར་ནས་རྩ་བ་རང་ནས་ཁྱོད་རང་ཚོ་རྩིས་རྒྱབ་སྟངས་ནོར་བ་རེད་རོ། ད་རིང་གཞུང་གཅིག་ལ་ཁྱོད་རང་ཚོ་གིས་ངེད་ཀྱི་ཁྲལ་གཏོང་སྤུ་གཏོར་བ་ནང་བཞིན་ཁྲལ་གཏོང་གཅིག་བཏོན་བྱས་སུད་སི་གཞུང་ལ་སྐྱེལ་ནས། ཁྱོད་རང་ཚོ་གིས་འདི་འདྲའི་ཅིག་གི་ང་ལ་ཡ། མི་ཚེ་གི་མདུན་ལམ་བཀག་ཡ་ཆེད་དུ། ང་ནི་སུད་སི་ནང་ནས་མར་ཕུད་ཡག་གི་ཐབས་ལམ་འདྲ་བོ་ཅིག་གི་འབད་བརྩོན་འདྲ་བོ་བྱས་བསྡད་ཀྱི་ཡོད་ན། སུད་སི་ལབ་མཁན་རྒྱལ་ཁབ་འདི་དྲང་བདེན་ལ་དགའ་མཁན་ཅིག་གི་རྒྱལ་ཁབ་ཅིག་དང་། ཁྲིམས་དང་སྒྲིག་འཛུགས་ལ་ཡང་བརྩི་བཀུར་བྱེད་མཁན་གྱི་རྒྱལ་ཁབ་ཅིག་ཡིན་དུས་ཙམ་པ། 100%་སོ་སོ་ངོས་ནས་ནི་ཡིད་ཆེས་ཡོད། རེ་བ་ཡོད། ད་ག་ནང་བཞིན་ཅིག་གི་བསམ་ཤེས་བྱེད་ཐུབ་ཀྱི་ཡོད། སོང་ཙང་འདི་ཚོ་དྲན་ནས་ཚོ་ཁྱོད་རང་ཚོ་རླུང་རྟ་འགྲོ་གི་མ་རེད། རླུང་རྟ་འགྲོ་ཡ་ཕར་བཞག་ནས་ད་རིང་གི་ངོ་དེབ་ཁྲལ་གཏོང་འདིའི་བརྒྱུད་བྱས། བོད་མི་རིགས་དང་བོད་མི་མང་ལ་གོ་རྟོགས་ག་རེ་འདྲ་བོ་ཅིག་རྣམ་པ་ཚོ་ལ་ཡང་གོ་རྟོགས་ག་རེ་འདྲ་བོ་སྤྲད་ཀྱི་ཡོད་ན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་འདི་འདྲའི་དྲན་འདི་འདྲའི་མི་འདི་འདྲའི་ཡོད་རེད་ད། རྒྱ་མི་རྒྱ་མི་བྱས་ཅིག་ང་ཚོ་གི་ཁ་ལས་དྲངས་བསྡད་པ་ལས་རྒྱ་མི་ལས་སྡུག་ཙམ་ཅིག་གི་མི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་འདུག་ད། དེ་ཡོད་མ་བྱས་ང་རང་ཚོ་ཟུར་པ་ཚོ་ལ་འདུག་ད། མི་ཐོག་རྒན་པ་ཚོ་ལ། སྤྱི་ཚོགས་ནང་ལོགས་ལ་ཞབས་ཕྱི་མང་ང་ཞུ་མཁན། སྤྱི་ཚོགས་ནང་ལོགས་མཐོང་རྒྱ་ཆེ་ཡ་ཡོད་མཁན་འདི་ཚོ་དཀྱིལ་ནང་ལོགས་འདི་འདྲའི་འདུག་ད། ངས་མི་མང་ལ་མར་ཞུ་གི་ཡོད། དེ་ཞུ་བ་ནང་བཞིན་ཅིག་གི་མི་མང་དཀྱུས་མ་ཚོ་ཡིན་ན། སོ་སོ་གི་དངོས་གནས་འདི་དྲང་པོ་བྱུང་མ་སོང་། དྲང་པོ་འདི་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་བྱས་ཚེ་ཐག་ཅིག་བཅད་ཚར་བའི་རྗེས་ལ་སེམས་ཤུགས་ནམ་ཡང་མ་ཆག་རོགས་བྱེད། དྲང་པོ་འདི་དུས་ཚོད་འགོར་གི་རེད་མ་གཏོགས་དྲང་པོ་ལ་ཡ་བདེན་པ་མ་གསལ་ཡ་དང་། ཨ་ནི་རྒྱུ་འབྲས་མ་ཐོན་ཡ་མ་ཐོན་ཡ་འདི་འདྲའི་རྩ་བ་རང་ནས་ཡོད་མ། དེ་དུས་ཚོད་འགོར་གི་རེད་རོ། དུས་ཚོད་འདིའི་སྐབས་ནང་ལ་ཁྱོད་རང་ཚོ་དཀའ་ངལ་འཕྲད་ཀྱི་རེད། ང་ཡི་འཕྲད་ཀྱི་ཡོད་རེད། ཡིན་ན་དཀའ་ངལ་འདི་ལ་གདོང་ལེན་འཕྲད་ཆེད་ད་དུང་ཡིན་ན་རྒྱབ་སྐྱོར་དུས་རྟག་ཏུ་དྲང་བདེན་སྒང་ལོགས་ལངས་དགོས་ཡ་འདི་ང་ཚོ་གི་ལས་འགན་རེད། ད་ང་ཚོ་མི་ཐོག་འདིའི་སྒང་ལོགས་ལ་ང་ཚོ་ལངས་མ་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་མཆོག་ཡང་སྲིད་ཅིག་ཕེབས་ཡོང་དུས་ཙམ་པ་ག་འདྲ་རེ་བོ་ཆགས་ཀྱི་རེད། སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་མཆོག་དགོངས་པ་རྫོགས་ཚར་བའི་རྗེས་ལ་ང་ཚོ་བོད་པའི་སྤྱི་ཚོགས་ག་འདྲ་རེ་བོ་ཆགས་ཀྱི་རེད། འདི་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་རེད། ད་ལྟ་ནས་བསམ་བློ་བཏང་དགོས་ཀྱི་རེད། བོད་མི་མང་གིས། བོད་མི་མང་ཚང་མ་ལོག་གིས་ངེས་པར་དུ་བསམ་བློ་བཏང་དགོས་ཀྱི་རེད། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གི་ལས་ཀ་ལས་སྦྱོར་ཚང་མ་ལོ། བཀའ་ཤག་བཙུགས་མ་དགོས་པ། ད་ལྟའི་བོད་མིའི་སྒྲིག་འཛུགས་དང་བོད་པའི་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་འདིའི་སྒང་ལོགས་ལ་ཐབས་ལམ་མ་སྟོན་ཡ་འདི་ཚོ་ཚང་མ་ལོ་ཁོའི་གི་འཆར་གཞི་འདི་སྤྱི་ཟླ་3་པ་བར་དུ་ཁོ་རང་གི་འདུག་ཁྲིད་ཡ་རེད་འདི། སྤྱི་ཟླ་3་པ་རྗེས་ལ་ཨ་ནི་2022་ཀྱི་སྔོན་རྩིས་བཀའ་འཁྲོལ་ཞུ་ཡ་མེད་རྒྱུ། སྤྱི་འཐུས་རྒྱུན་ལས་ཚོགས་ཡ་མེད་རྒྱུ་བྱས་ཡོང་དུས། ད་རིང་སྐྱབས་མགོན་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་རྗེས་ཨ་ནི་བོད་མི་མང་ལ་མ་འགན་ཅིག་ག་རེ་ཟེར་བ་ད་ཅིག་སྤྲད་བཞག་པ་འདི། ཨ་ནི་རང་ཅག་ཡང་ཅིག་གི་2011་གི་སྔོན་ནང་བཞིན་བྱས་རྗེས་སྐྱབས་མགོན་རིན་པོ་ཆེ་རང་གི་ད་འདི་འདྲའི་ཁོ་རང་གི་དགོངས་པ་འདི་འདྲའི་མང་པོ་ཡོད་རེད། ཁོ་རང་དང་ཁོ་རང་ལ་ཡ་རྒྱབ་སྐྱོར་བྱས་བསྡད་མཁན་གྱི་སོང་ཙང་། འདི་ཚོ་གྲས་འདི་ཚོ་མི་མང་གི་ད་ལྟའི་ནི་ཆབ་སྲིད་ཀྱི་གནས་སྟངས་བྱེད་མཁན་དེ་གཅིག་གིས་གཅིག་ལ་འགྲོ་ལྡོག་བཏང་བྱས་དགོངས་པ་བཞེས་ནས་བསམ་བློ་བཏང་བྱས། འདི་འདྲས་རེད་འདུག་ཨ་བསམ་བློ་རོགས་བཏང་བྱས་ཞུ་དགོས་ཡ་འདི་གནད་འགག་ཆེན་པོ་རེད་དྲན་གྱི་འདུག་ར། ང་རང་ཚོ་ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ། ཁ་གི་ཡ་ཚེ་འདི་ཕྱི་གཉིས་དང་བླ་མ་དང་གཅིག་གི་སྐྱབས་མགོན་རིན་པོ་ཆེ་གི་མཚན་དང་མང་པོ་ཅིག་བོས་བསྡད་པ་མ་གཏོགས་དོན་རྡོག་པོ་དངོས་གནས་འདི་སོ་སོ་གི་དབང་ཆ། སོ་སོ་གི་རྐུབ་བཀྱག་སོ་སོ་གི་སྤྱི་ཚོགས་ནང་ལོགས་མཐོང་། དེ་ཚོ་གི་ཐད་དུ་ནང་ལོགས་ལ་ཨ་ནི་ང་ཚོ་འཚང་ཁ་རྒྱབ་བྱས། གཅིག་གིས་གཅིག་ལ་ཡ་འབུད་རྒྱག་བཏང་ཡ། གཅིག་གིས་གཅིག་ལ་ཡ་གནང་ན་བྱེད་ཡ་གི་འབད་བརྩོན་བྱས་ནས་འགྲོ་བསྡད་པ་མ་གཏོགས། ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་གསོལ་རས་གནང་བཞག་པའི་དམངས་གཙོ་འདི་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ཤ་ཚ་ཨ། དེ་གི་བཀའ་དྲིན་ཡིན་ཨ་བསམ་མཁན་ཧ་ལས་པ་ཉུང་ཉུང་རེད། ཧ་ལས་པ། ད་དུང་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་པའི་སྐབས་ནང་ལོགས་འདི་འདྲས་ཡོང་གི་ཡོད་ན། སྐྱབས་མགོན་རིན་པོ་ཆེ་དགོངས་པ་རྫོགས་ནས་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་གི་ཡང་སྲིད་ཨ་ནི་མ་སླེབས་བར་དུ་ནང་ལོགས་དུས་ཚོད་ཡུན་རིང་པོ་ཞེ་པོ་ཅིག་འགོར་གྱི་རེད་བ། དུས་ཚོད་འདིའི་ནང་ལོགས་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ག་འདྲས་འདྲ་བོ་ཅིག་འཕྲད་ཀྱི་རེད། 1959་ནང་ལོགས་བོད་ནང་ལ་ཡོད་དུས་ཙམ་པ་སྐུ་དྲག་ཚོ་འོག་ལ་ང་རང་ཚོ་མི་ཉམ་ཆུང་འདི་ཚོ་དཀའ་ངལ་ག་གམ་ཞིག་འཕྲད་སོང་། འདི་རང་ཅག་འདྲ་བོ་ཅིག་ཆགས་པའི་གི་ཉེན་ཁ་འདྲ་བོ་ཞིག་མཐོང་ཡོང་གི་འདུག་སོང་ཙང་འདི་ཚོ་དྲན་འདི་ཚོ་མི་མང་ཚོ་གི་དགོངས་པ་བཞེས་རོགས་བྱེད་ཅེས་ནས་ཞུ་ཡ་ཡིན། མཐའ་མ་འདིའི་ནང་ལོགས་ལ་ཡང་ཕྱོགས་གཅིག་ནང་ལོགས་ལ་རྒྱ་གར་ནང་ལོགས་ལ་ལྷག་བསྡད་མཁན་གྱི་རྡ་རམ་ས་ལ་ཨ་མ་ངན་པ་སླར་གསོ་ནང་ལོགས་ལ་ཆ་ཤས་ལེན་བྱས། ཨ་ནི་ལས་འགུལ་འདིའི་སྒང་ལོགས་ལ་ཆ་ཤས་ལེན་བྱས་ འགྲོ་བསྡད་མཁན་འདི་ཚོ་ལ་སེམས་ཀྱི་ཐོག་ནས་དཀའ་ངལ་འཕྲད་ཀྱི་འདུག་ན་རྣམ་པ་ཚོ་སེམས་ཤུགས་ཁྱོན་ནས་མ་ཆག་རོགས་བྱེད། རྣམ་པ་ཚོ་ལ་དཀའ་ངལ་འཕྲད་པ་ནང་བཞིན་ཅིག་གི་རྣམ་པ་ཚོ་གི་དཀའ་ངལ་དེ་ལྷག་ཙམ་ང་ལ་ཡར་འཕྲད་ཀྱི་ཡོད་ད། ང་སེམས་ཤུགས་ཆག་མེད། ཡིད་ཐང་ཆད་མེད་རེད་བ། ང་ཚོ་སེམས་ཤུགས་ཆག་མ་ཉན་རེད་ད། ང་རང་ཚོ་གྲས་ནི་ཚོ་ཡིད་ཐང་ཆད་མ་ཉན་རེད། ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་ང་ཚོ་སེམས་ཤུགས་ཆག་ཡིད་ཐང་ཆད་བྱས་ང་རང་ཚོ་ཨ་ནི་དམག་ས་འདི་ས་ཆ་འདི་གཡུག་བྱས་ཕྱིར་འཐེན་རྒྱག་པ་ཡིན་ན་ཨ་ནི་འདི་མ་འོངས་པ་བོད་མི་རིགས་ལ་གྱོང་གུན་ཆེན་པོ་ཞིག་རེད། སོང་ཙང་ང་རང་ཚོ་དཀའ་ངལ་འདི་ཡ་མེད་ར་བོ་བཏང་བྱས་མ་འོངས་པ་ལོ་མང་པོ་ཞིག་མཇུག་ལ་ང་རང་ཚོ་བོད་མི་རིགས་ལ་ཡང་དཀའ་ངལ་མ་འཕྲད་ཡ་འདི་ད་ལྟ་ནས་ང་རང་ཚོ་གི་བསམ་བློ་ཞིག་བཏང་བྱས་དཀའ་ངལ་འདི་ལ་གདོང་ལེན་བྱས་ནས་འགྲོ་ཡ་འདི་ང་རང་ཚོ་ལས་འགན་རེད་ཨ་བསམ་ས་དྲན་བྱས་རྣམ་པ་ཚོ་སེམས་ཤུགས་མ་ཆག་རོགས་བྱེད། རྣམ་པ་ཚོ་གི་དཀའ་ངལ་མཉམ་དུ་ལ་དུས་རྟག་ཏུ་ང་མཉམ་དུ་ཡོད་པ་ཡིན་ར། ཟ་རྒྱུ་མ་རག་པ་དང་གོན་རྒྱུ་མ་རག་པ་དང་འཐུང་རྒྱུ་མ་རག་པ་འདི་འདྲའི་གི་དཀའ་ངལ་སེམས་ཁྲལ་གང་ཡང་ཅིག་མེད། རྣམ་པ་ཚོ་ལ་ཡོད་ཀྱི་རེད་བསམ་ས་རྩ་བ་རང་དྲན་གྱི་མེད། སོང་ཙང་ང་རང་ཚོ་ངོས་ནས་ནི། ད་རིང་ང་རང་ཚོ་གི་ནག་ཉེས་ཆེ་ཤོས་འདི་ག་རེ་རེད། ང་ཚོ་བདེན་པ་གཅིག་ནང་ལོགས་ལ་ལངས་བྱས་སྐད་ཆ་བཤད་པ་འདི་ང་ཚོ་ནག་ཉེས་ཆེ་ཤོས་འདི་རེད། མ་གཏོགས་ང་ཚོ་གི་རྐུ་མ་བརྒྱབ་མེད། ཇག་པ་བརྒྱབ་མེད། མི་བསད་མེད། ཡུལ་གཅིག་གི་ཁྲིམས་གཏོར་མེད། རྒྱལ་ཁབ་ཅིག་ཉེན་ཁ་སྒང་ལོགས་ལ་སྐྱེལ་ཡོད་མ་རེད། རྣམ་པ་ཚོ་གི་ངན་པ་ལ་སོགས་ན་འཆར་གཞི་ལེན་བྱས་རྡ་རམ་ས་ལ་ལ་ལས་འགུལ་སྤེལ་བ་འདི་གི་རྒྱ་གར་གཞུང་གི་རྒྱ་གར་གཞུང་ཨ་ནི་ཉེན་ཁ་སྒང་ལོགས་ལ་སྐྱེལ་ཡོད་མ་རེད་བ། ད་ག་ནང་བཞིན་ང་འདྲ་བོ་ཅིག་ཡིན་ན་རེད། བསྟན་འཛིན་ལུང་རྟོགས་ལགས་ཡིན་ན་རེད། བསོད་ནམས་ཨ་ནུ་ཐང་ཡིན་ན་རེད། ང་རང་ཚོ་ཚང་མ་ལོག་གི་སོ་སོ་གི་ཕྱི་རྒྱལ་རྒྱལ་ཁབ་ནང་ལོགས་ལ་སོ་སོ་བསྡད་ས་གི་རྒྱལ་ཁབ་འདི་ཉེན་ཁ་སྒང་ལོགས་སྐྱེལ་ཡོད་མ་རེད། འདི་ང་རང་ཚོ་སྨྲ་བརྗོད་རང་དབང་རེད། སྐབས་གཅིག་ན་ནི་ང་ཡི་ནོར་ཡོད་རེད། ངེད་ཀྱི་ཐོག་ནས་གཞུང་ལ་ཡང་གནས་ཚུལ་གཙང་མ་ཞིག་འཕྲད་ཐུབ་ཡོད་མ་རེད། གཞུང་གིས་གནས་ཚུལ་འདི་ཚོ་ཆ་ཚང་ཅིག་གི་རྟོགས་ཐུབ་ཡོད་མ་རེད། སོང་ཙང་འདི་ཚོ་དྲན་འདི་ཚོ་གནས་སྟངས་ཁ་ཁ་རེད། འདི་ཚོ་གནས་ཚུལ་ཁ་ཁ་རེད་རེད་བ། དེ་ཡིན་དུས་ཙམ་པ་དོན་རྡོག་པོ་འདི་རྣམ་པ་ཚོ་སེམས་ཤུགས་མ་ཆག་རོགས་བྱེད། ང་ཡིན་ན་སེམས་ཤུགས་ཆག་མེད། ང་རང་ཚོ་གྲོད་པ་རེད་ཅེས་རྒྱུ་མ་མར་ལུག་གི་ཡོད་ན། ལྟོ་ཟ་ཡ་མ་རག་ཅེས་དབུགས་འགག་འགྲོ་གི་ཡོད་ན། བདེན་པའི་སྒང་ལ་ལངས་ཡ་འདི་ང་རང་ཚོ་གི་འབད་བརྩོན་བྱས་བྱས་ལངས་ཐུབ་པ་འདི་ད་ལྟའི་གི་མི་ཐོག་འདིའི་སྒང་ལ་སྟོན་ཐུབ་པ་ཡིན་ན་མ་འོངས་པ་མི་ཐོག་འདི་ཚོ་གི་ང་ཚོ་ལ་ཡང་མིག་ལྟ་བྱེད་ཀྱི་རེད། འདི་ངེད་ཀྱི་སྤོབས་པ་ཐོག་ནས་བཤད་ཀྱི་ཡོད་ད། སྤོབས་པ་ཐོག་ནས། ང་རང་ཚོ་ངན་པ་ལ་སོགས་རྡ་རམ་ས་ལ་ལ་ལས་འགུལ་སྤེལ་བ་གི་རྒྱུ་འབྲས་འདི་ལ་ད་ནི་རྡ་རམ་ས་ལ་གི་ངན་པ་ལ་སོགས་ཀྱི་ལས་འགུལ་སྤེལ་གྱི་འདུག་ད་ག་ནང་བཞིན་འཛམ་བུ་གླིང་སྡིངས་ཆ་འདིའི་སྒང་ལོགས་ལ་རྡ་རམ་ས་ལ་གི་ངན་པ་ལ་སོགས་ཀྱི་ལས་འགུལ་བདེན་པ་སྒང་ལོགས་ལ་དྲང་པོ་སྒང་ལོགས་ལ་ལས་འགུལ་སྤེལ་བཞག་པ་འདིའི་ནང་ལོགས་ལ་ང་ཚོ་གི་རྒྱབ་སྐྱོར་བྱས་བྱས་ང་ཚོ་གི་ཕྱི་རྒྱལ་ཡུལ་གྲུ་སྒང་ལོགས་ལ་གཉིད་སད་བཅུག་དགོས་ཀྱི་འདུག་བྱས་བྱས། དང་པོ་བསམ་འཆར་དེ་ཁྱད་མེད་བཏོན་རྗེས་སུད་སི་ནང་ལོགས་ལ་ངན་པ་ལ་སོགས་ཀྱི་ལས་འགུལ་སྤེལ་མཁན་ནང་ལོགས་ལ་མི་མང་པོ་ཡོད་རེད། བསམ་འཆར་མི་མང་པོ་གིས་བཏོན་ཡོད་རེད། སུད་སི་ནང་ནས་ལས་ང་ཚོ་ལས་ངན་པ་ལ་སོགས་ཀྱི་བྱེད་དགོས་ཀྱི་འདུག་ཟེར་ཏེ། དེའི་ནང་ལོགས་ལ་མི་མང་པོ་དེ་གམ་ཅིག་སྐྱིད་བསྡད་འདུག་ང་ཡི་གཅིག་ཡིན། རེད་བ། དེ་ཡིན་དུས་དོན་རྡོག་པོ་འདི་ང་རང་ཚོ་ངན་པ་ལ་སོགས་ཀྱི་ཚོགས་མི་སུད་སི་ནང་ལ་ཡིན་ན་རེད། རྒྱ་གར་ནང་ལ་ཡིན་ན་རེད། ཧྥ་རན་སི་ལ་ཡིན་ན་རེད། སྦེལ་ཇམ་ཡིན་ན་རེད། ཨ་རི་ཡིན་ན་རེད། ཁེ་ན་ཌ་ཡིན་ན་རེད། དཀའ་ངལ་ཏན་ཏན་འཕྲད་ཀྱི་རེད། དྲང་པོ་ལ་རྒྱབ་སྐྱོར་བྱས་ནས་འགྲོ་བསྡད་མཁན་ལ་དཀའ་ངལ་ཏན་ཏན་འཕྲད་ཀྱི་རེད། དཀའ་ངལ་ལ་གདོང་ལེན་ཅིག་གནང་རོགས་གནང་བྱས་བྱས་ད་རིང་ངས་འབོད་སྐུལ་ཞུ་བ་ཐོན་གྱི་ཡོད། འདི་གི་རྒྱུ་འབྲས་འདི་ཏན་ཏན་སྨིན་གྱི་རེད་དྲན་གྱི་ཡོད་རེད་བ། འདིའི་རྒྱུ་འབྲས་འདི་སྨིན་པའི་ཉིན་མོ་འདི་ཁྱེད་རང་ང་ཚོ་ལ་ཁེ་ཕན་གང་ཡང་ཡོད་མ་རེད། ང་ཚོ་ལ་ཡ་པེ་ཤ་ཨ་ན་ཞ་ར་གཅིག་གི་ཁེ་ཕན་ཡོད་མ་རེད། མི་རྒྱུད་འདི་སྒང་ལོགས་ལ་རིགས་རྒྱུད་འདི་སྒང་ལོགས་ལ་མ་འོངས་པ་མི་ཐོག་ནས་མི་ཐོག་སྤེན་པ་ཚེ་རིང་ཁོ་རང་གི་གསུང་སྟངས་རེད། ཨ་ནི་མི་ཚོ་ལ་ཡ་བཤད་ཡག་གི་གོ་སྐབས་ཅིག་རག་གི་རེད་བྱས་བྱས། ཨ་ནི་མ་འོངས་པ་ལ་ང་རང་ཚོ་མི་ཐོག་གསར་པ་སུ་འདྲ་བོ་ཅིག་སླེབས་པ་ཡིན་ན་ང་ཚོ་ལ་ཡ་མིག་ལྟ་བྱས་བྱས་མ་འགྲིག་པ་འདི་སྒང་ལོགས་ལ་འགྲིག་མ་སོང་བྱས་བྱས་ཁ་རི་ཁ་ཐུག་དགག་པ་རྒྱག་ཐུབ་མཁན་མི་བརྒྱ་སྟོང་ཁྲི་འབུམ་འདི་འདྲ་ཐོན་ཡོང་གི་རེད། ད་ལྟའི་དུས་ཚོད་འདིའི་ནང་ལོགས་ལ་རྡ་རམ་ས་ལ་ཡོད་མཁན་ང་། ཨ་རི་ལ་ཡོད་མཁན། ཧྥ་རན་སི་ལ་ཡོད་མཁན། སྦེལ་ཇམ་ཡོད་མཁན་ང་ཚོ་ཚང་མ་ལོ་སེམས་ཤུགས་ཆག་ནས་ཕྱིར་འཐེན་རྒྱག་པ་ཡིན་ན། མ་འོངས་པ་བོད་རྩ་དོན་དང་བོད་མི་རིགས་ནང་བསམ་བློ་བཏང་བྱས་ལྷག་བསམ་རྣམ་དག་གི་བཀའ་མོལ་གནང་མཁན་ཐོན་མཁན་འདི་ཚོ་དཔེ་མ་སྲིད་ཀྱི་སྐོམ་རུ་འགྲོ་གི་རེད། སོང་ཙང་འདི་ཚོ་དྲན་འདི་ཚོ་ང་རང་ཚོས་ངེས་པར་དུ་དགོངས་པ་བཞེས་བྱས་སེམས་ཤུགས་མ་ཆག་རོགས་བྱེད་ཞུ་ཡ་ཡིན་རེད་བ། ག་བ་སླེབས་ན་ཧ་ལས་ཡ་གང་ཡང་ཡོད་མ་རེད། སྤྱི་བཏང་ནས་ངན་པ་བླ་སྲོག་གི་ཚོགས་མི་རེད། དྲང་བདེན་སྒང་ལ་རྒྱབ་སྐྱོར་བྱས་བྱས་བཀའ་མོལ་གནང་མཁན་ཚོ་རེད། ཚང་མ་ལོ་བོད་མི་རིགས་གཅིག་ལ་བསམ་བློ་བཏང་། བོད་སྤྱི་པའི་གཅིག་ལ་བོད་རྩ་དོན་གཅིག་ལ་བསམ་བློ་བཏང་ནས་སྐད་ཆ་བཤད་ཡོང་དུས་ང་ཚོ་རྒྱབ་ལོགས་ལ་ལྷ་སྲུང་མ་དམར་ནག་གཉིས་བརྒྱ་ཆ་100 ཐམ་པ་ཡོད་རེད་བསམ་པ་གི་གདེང་སྤོབས་དགོས་ཀྱི་རེད། ཡིད་ཆེས་དགོས་ཀྱི་རེད། རེད་བ། ནང་པའི་གི་ཆོས་ལ་ཁས་ཅིག་ལེན་ཚར་བའི་རྗེས་ལ་དེ་ཚོ་ནང་ལ་གདེང་སྤོབས་དང་ཡིད་ཆེས་དགོས་ཀྱི་ཡོད་རེད། སོང་ཙང་ང་འདྲ་བོ་ཅིག་དང་རྣམ་པ་ཚོ་ཚང་མ་ལ་ཡིད་ཆེས་ཡོད་རེད། གདེང་སྤོབས་ཡོད་རེད། གདེང་སྤོབས་ཡོད་རེད་བསམ་གྱི་འདུག་སོང་ཙང་ང་ཚོ་རྒྱབ་ལོགས་ལ་ལྷ་སྲུང་མ་ཡོད་རེད་ད། ང་ཚོ་སེམས་ཤུགས་ཆག་དགོས་ཡོད་མ་རེད། གལ་ཡོད་མ་རེད། དཀའ་ངལ་འཕྲད་ཀྱི་རེད། ང་ཚོ་ལ་ཏན་ཏན་དཀའ་ངལ་འཕྲད་ཀྱི་རེད། དཀའ་ངལ་འཕྲད་ཡ་དེ་ཁོ་སྤྱི་བཏང་གི་འདི་རེད། འགྲོ་སྟངས་རེད། ད་སྤྱི་ཚོགས་ནང་ལོགས་འགྲོ་སྟངས་རེད། བདེན་པ་གཅིག་སྒང་ལོགས་ལ་བསམ་བློ་བཏང་ཅིག་སྐད་ཆ་བཤད་ཡོང་དུས་ཙམ་པ་དཀའ་ངལ་བརྒྱ་ཆ་100་ཐམ་པ་འཕྲད་ཡ་ཡིན་པ་རེད། དཀའ་ངལ་འདི་ལ་གདོང་ལེན་བྱེད་ཡ་དེ་ང་ཚོ་གི་སོ་སོ་ལག་པ་ལ་རག་ལས་ཡོང་དུས་ཙམ་པ། རྣམ་པ་ཚོ་དུས་རྟག་ཏུ་སེམས་ཤུགས་མ་ཆག་རོགས་བྱེད། རྣམ་པ་ཚོ་མཉམ་དུ་ལ་ག་དུས་ཡིན་ནའི་ད་དམྱལ་བ་ནང་ལ་འགྲོ་དགོས་བྱུང་ན་འགྲོ་ཡ་ལ་གྲ་སྒྲིག་ཡོད་ད་ཞུ་ཡ་ཡིན། ད་ག་རང་ཡིན། ཚང་མ་ལ་ཐུགས་རྗེ་ཆེ། ད་རིང་གི་འཕྲིན་ཐུང་འདི་དེ་ཙམ་ཡིན། མཇུག་བསྡོམས་ཞུ་བསྡད་ཀྱི་ཡོད། དེའི་ནང་ལོགས་ལ་མཚན་བཀོད་མཁན་དེ་འདྲ་འདྲ་མ་འདྲ་དེ་འདྲ་འདུག་སོང་ཙང་མཚན་ཚང་མ་དེ་འདྲ་བཀོད་བསྡད་མཁན་དེ་ཚོ་ཀློག་བྱས་ལན་འདེབས་བྱེད་ཡ་གི་ད་རིང་འབད་བརྩོན་ཁོ་རང་བྱེད་ཀྱི་མེད། ད་ག་རང་ཡིན། ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་བྱེད། ལྷག་པར་དུ་ངན་པ་སླར་གསོ་ནང་ནས་ལས་འགུལ་སྤེལ་ནས་ནི་སེམས་ཀྱི་དཀའ་ངལ་འཕྲད་བསྡད་མཁན་ཚང་མ་ལོགས་ལ་ད་རེས་ཨ་ནི་རྣམ་པ་ཚོ་གི་སྐུ་ཚབ་བྱས་བྱས་འཛམ་གླིང་སྡིངས་ཆ་འདིའི་སྒང་ལོགས་ལ་རྣམ་པ་ཚོ་ལ་སྐྱབས་བཅོལ་གྱི་ཐོབ་ཐང་འདི་ངེས་པར་དུ་དགོངས་པ་བཞེས་རོགས་བྱེད། འཛམ་བུ་གླིང་གི་ད་ཨ་རི་ཁེ་ན་ཌ་ཡུ་རོབ་ཚང་མ་ལོག་གི་དགོངས་པ་བཞེས་རོགས་བྱེད་བྱས་ནས་འབོད་སྐུལ་ཞུ་ཡ་ཆེད་དུ་བཅར་བསྡད་པ་ཡིན། ད་ག་ནང་བཞིན་ཅིག་གི་དེ་སྔོན་དུས་ཀྱི་འཕྲིན་ཐུང་ནང་ལ་མི་རྒན་པ་གཞུང་ཞབས་ནང་ལ་ཡོད་བསྡད་མཁན་ཨ་ནི་མི་སྣ་སྐད་གྲགས་ཆེན་པོ་གི་མིང་བོས་པ་ནང་བཞིན་ཅིག་གི་རྣམ་པ་ཚོ་ཡི་དགོངས་པ་བཞེས་རོགས་བྱེད། ད་རྣམ་པ་ཚོ་གི་རྒྱ་མི་གིས་བོད་ནང་ལོགས་ལ་ཨ་ནི་བོད་མི་རིགས་རྩ་མེད་བཏང་ཡ་ཆེད་དུ་ལ་བོད་ནང་གི་མི་འབུམ་4་ཅིག་སྒང་ལོགས་ལ་ཁོང་ཚོ་གི་འབུམ་100་དེ་འདྲས་བཏང་བྱས་མི་རིགས་གཏོར་བཤིག་བཏང་ཡ་གི་འབད་བརྩོན་བྱས་བསྡད་དགོས་རེད། ཁྱེད་རང་ཚོ་གིས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་རེ་ཟུང་ཅིག་དྲང་བདེན་སྒང་ལོགས་ལ་སྐད་ཆ་བཤད་ནས་འགྲོ་བསྡད་མཁན་དེ་ཚོ་ཨ་ནི་དེ་ཚོ་མུ་གེ་ཤི་ཡ་དང་དེ་ཚོ་ལ་ཡ་བསད་ཡ་གི་ཐབས་ཤེས་ར་བཏང་བྱས་ཨ་ནི་འདི་འདྲས་བྱས་ནས་འགྲོ་བསྡད་པ་ཡིན་ན་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དང་མཐུན་གྱི་འདུག་བས། གལ་སྲིད་ཀྱི་ང་དང་ང་འདྲ་པོ་ཅིག་གིས་སྤྱི་ཚོགས་དྲ་ལམ་ནང་ལ་ཐོན་ངན་པ་སླར་གསོ་ནང་ལ་ཆ་ཤས་ལེན་བྱས་ལས་འགུལ་སྤེལ་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དང་མ་མཐུན་པའི་ལས་ཀ་སྤྱི་ཚོགས་ནང་ལོགས་ལ་མ་བདེན་པའི་ལས་ཀ་སྤྱི་ཚོགས་ནང་ལོགས་ལ་ལྷིང་མེད་པའི་གི་བཀའ་མོལ་འདི་འདྲས་གནང་གི་ཡོད་ན་ཨ་ནི་ང་རང་ཚོ་ཡར་མར་གཅིག་གིས་གཅིག་ལ་ངོ་སྟོན་ཡ་མེད་ན་ཁ་པར་བརྒྱུད་བྱས་རེད་བ། བཀའ་མོལ་ཅིག་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་རེད་བ། ངས་ཀྱི་ནི་ད་ལྟ་བར་དུ་དངོས་གནས་དྲང་གནས་བསམ་བློ་འདི་འདྲའི་རྩ་བ་རང་ནས་འཁྱེར་མེད། བསམ་བློ་འདི་འདྲའི་འཁྱེར་མཁན་ཅིག་ཡིན་ན་ང་རང་གི་འཕྲིན་ཐུང་འདི་ཚོ་ཐོན་ཅིག་འགྲོ་གི་མ་རེད་བ། སོང་ཙང་འདི་ཚོ་རྣམ་པ་ཚོ་ཨ་རི་བཞུགས་མཁན་རེད། ཁེ་ན་ཌ་བཞུགས་མཁན་རེད། ཁྱེད་རང་ཚོའི་ཆབ་སྲིད་ཀྱི་ཨ་ནི་གནས་སྟངས་ཅིག་འོག་ནང་ལོགས་ལ་ཨ་ནི་སྐྱབས་བཅོལ་ཞུས་ནས་བསྡད་བསྡད་ཡོད་རེད། སོང་ཙང་རྣམ་པ་ཚོ་ཡིན་ན་ཡང་ང་ནང་བཞིན་མ་བིན་རེད་མ་གཏོགས་ང་ལས་ལྷག་ཅིག་གི་དྲང་པོ་རྩ་བ་རང་ནས་མ་རེད་བ། སོང་འདི་ངེས་པར་དུ་དགོངས་པ་བཞེས་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ནི་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། ཚེ་རིང་། Bye bye.